འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་11གི་ཚེས་16དང་། ཕྱི་ལོ་2020ཐམ་པའི་ཕྱི་ཟླ་12ཀྱི་ཚེས་30གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བྱང་ཨ་མི་རི་ཀའི་ནང་ལ་གནས་སྡོད་བོད་མི་ན་གཞོན་གཙོ་བོར་གྱུར་པའི་དད་ལྡན་རྣམས་ལ་ཆོས་འབྲེལ་མཛད་པའི་གནས་ཚུལ་སྙིང་བསྡུས་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཁྲིམས་གཞི་དེ་ལ་མཚན་རྟགས་བཀོད་པའི་འོག་ལ་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་གྲོས་ཆོད་འདི་ཁྲིམས་ཡིག་ཏུ་གཏན་འབེབས་གནང་བའི་གནས་ཚུལ་དང་། ཡང་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བ་ཁག་ཅིག་གི་ཐོག་ལ་ཁྲིམས་ཞིབ་འགོ་འཛུགས་བྱས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས། བྱང་ཨ་མི་རི་ཀའི་བོད་མི་རྣམས་ཀྱིས་གསོལ་འདེབས་ཞུས་པ་ལྟར། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་གཙོས་པའི་བྱང་ཨ་མི་རི་ཀའི་ས་གནས་ཁག་36ནས་ཡིན་པའི་བོད་མི་གཞོན་སྐྱེས་གཙོ་བོར་གྱུར་པའི་དད་ལྡན་རྣམས་ལ། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་ཆོས་འབྲེལ་མཛད་པའི་རྗེས་སུ་སྔོན་འགྲོའི་བཀའ་སློབ་ཀྱི་ནང་ལ། དེ་སྔ་བོད་ཀྱི་ཆོས་རྒྱལ་རྣམས་ཀྱི་སྐུ་དུས་སུ་བོད་ཀྱི་སྐད་ཡིག་གསར་གཏོད་གནང་བ་དང་། དེ་ནས་བོད་ཀྱི་ནང་ལ་ནང་ཆོས་དར་བ་ནས་བཟུང་བོད་མི་རྣམས་ཀྱིས་ནང་པ་སངས་རྒྱས་པའི་བསྟན་པ་ལ་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་པའི་མི་རིགས་ཤིག་ཏུ་གྱུར་ཡོད་ཅེས་བཀའ་གནང་སྟེ། བོད་མི་རྣམས་ཀྱིས་རང་གི་ཆོས་དང་རིག་གཞུང་དང་སྐད་ཡིག་དང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་གཅེས་སྲུང་བྱ་རྒྱུ་འདི་ནི་རང་གི་མི་རིགས་ཀྱི་ལས་འགན་ཞིག་ཀྱང་ཡིན་ཅེས་བཀའ་གནང་ཡོད་པའི་སྐོར་ལ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། བྱང་ཨ་མི་རི་ཀའི་བོད་མི་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་12པའི་ཚེས་27ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཀྱིས་དབུས་པའི་ས་ཁུལ་འདྲ་མིན་36ནས་ཕེབས་པའི་བོད་མི་གཞོན་སྐྱེས་ཁག་ཅིག་གཙོ་བོར་གྱུར་བའི་དད་ལྡན་པ་རྣམས་ལ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་ཀྱི་ཐོག་མར། ཁྱེད་རང་ཚོས་འདུག་སེ་རེ་འདུན་བྱས་པ་རེད་ལ། དེ་ང་རའི་དེ་བློ་ལ་བབ་པོ་བྱུང་། བཀའ་ཆོས་དེའི་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་བརྒྱུད་ནང་བསྟན་པ་ཚོས་གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་བའི་དཔལ་ནཱ་ལེནྡྲའི་གཞུང་དེ་དག་ལ་གཟིགས་དུས། ད་ལྟའི་དུས་སྐབས་སུ་ནང་པ་ཞེས་པ་དེ་བཞིན་བླ་མ་ཨི་ཙམ་ཞེས་བླ་མ་གཙོ་བོར་བཟུང་མཁན་གྱི་ཆོས་བརྒྱུད་པ་ལས་ལྷག་པར་ཚན་རིག་དང་ལག་པ་སྦྲེལ་ནས་འགྲོ་ཐུབ་མཁན་དང་། ཐ་ན་འཛམ་གླིང་སྤྱི་ལ་སེམས་ཁམས་བྱ་བའི་ཐད་ཞབས་ཞུ་བསྒྲུབ་རྒྱུ་ཡོད་པ་ཞིག་ཡིན་དུས། སྤྱི་ནོར་ཞིག་ཏུ་གྱུར་ཡོད་སྐོར་ཞིབ་ཕྲ་བཀའ་སྩལ་གནང་སོང་ལ། ད་ལྟའི་ཆར་བོད་མི་གནས་སའི་ས་ཁུལ་ཁག་གི་ཡུལ་མི་ཚོས་བོད་མི་རིགས་ཀྱི་བཟང་པོའི་གཤིས་སྤྱོད་དེར་བསྔགས་བརྗོད་ཀྱི་ཡིད་སྨོན་ཞུ་མཁན་ཡོད་པ་བཞིན། གཞོན་སྐྱེས་ཚོས་བཟང་པོའི་གོམས་གཤིས་དག་རྒྱུན་འཛིན་དགོས་སྐོར་བཀའ་འདི་ལྟར་ཞིག་ཀྱང་སྩལ་གནང་མཛད་སོང་། ཁྱེད་རང་ཚོ་དེ་ཕྱོགས་གཅིག་ནས་བོད་རང་བོད་པ་ཡིན་པའི་ཆ་ནས་བོད་རང་ཉིད་ཀྱི་ཅིག་རིག་གཞུང་ངས་འདི་བཤད་པ་དེ་བདག་པོ་རྒྱག་ཡག་གཙོ་བོ་བོད་ཡིག་ཐོག་ལ་དོ་སྣང་བྱས་ནས་བདག་པོ་རྒྱག་ཡག་དེ་དང་ཆབས་ཅིག་སོ་སོ་ག་པར་ཡོད་པ་ཡིན་ནའི་ཨེ་ནི། སོ་སོ་ཡོད་ས་དེ་བོད་མི་རིགས་ཀྱི་ཅིག་སེམས་པ་བཟང་པོ་བྱེད་ཡག་སྐྱག་རྫུན་མ་བཤད་ཡག་འོ་ད་དྲང་པོ་དྲང་བཞག་བྱེད་ཡག་ཟེར་མཁན་དེ་ཚོ་བྱས་ཏེ་ཨེ་ནི་ས་ཁུལ་དག་ཡག་ནང་ལ་ཏོག་ཙམ་མིག་དཔེ་རུ་སྟོན་ཐུབ་པ་བྱས་ཏེ་གལ་ཆེན་པོ་རེད། བོད་ནང་གི་བོད་མི་ཚོ་ལ་གཞི་བཞག་ན། བྱང་ཨ་མི་རི་ཀའི་ཕྱོགས་སུ་སྨན་པ་སློབ་སྦྱོང་གནང་མཁན་དང་ཁྲིམས་རྩོད་པ། སྨན་ཞབས་པ། མཐོ་རིམ་སློབ་གཉེར་བ་སོགས་གཞོན་སྐྱེས་ཚོས་རང་ཉིད་ཀྱི་མྱོང་བའི་ཁྲོད་ཀྱི་གནས་སྟངས་ལ་གདོང་ལེན་ཞུ་ཕྱོགས་དང་། གཞན་བོད་མི་རིགས་དང་འབྲེལ་བའི་གནད་དོན་དང་འབྲེལ་བའི་སྐོར་བཀའ་འདྲི་ཁག་ཅིག་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་རྣམས་ལ་ཐུགས་བརྩེ་བ་ཆེན་པོས་རང་གི་ལས་རིགས་ནང་ཞུགས་པའི་སྐབས་སུ་གདོང་ལེན་བྱ་དགོས་པའི་གནད་དོན་དེ་དག་ལ་ནང་པ་སངས་རྒྱས་པའི་གཞུང་ལས་བསམ་བློ་བཏང་ཕྱོགས་རྣམས་རེ་རེ་བཞིན་ལམ་སྟོན་གནང་སོང་ལ། བོད་མི་རིགས་ཀྱི་གཅེས་ནོར་བདག་པོ་རྒྱག་རྒྱུ་དེ་ཡང་མི་རིགས་སྤྱིའི་ལས་འགན་ཡིན་པ་དེ་བཀའ་ཕེབས་སོང་། ད་ག་ད་ང་རང་འདུག་སེ་ལབ་ན་ལན་པོ་ད་མི་འདུག་སྟེ། ཡིན་ནའི་སྤྱི་ཡོངས་ཀྱི་ད་བོད་ནང་ལ་ཡོད་བསྡད་པའི་རྒན་གཞོན་བར་གསུམ་ཚང་མ་ལོག་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་ང་ཡིད་ཆེས་བྱས་བྱས་དེ་སེམས་ཤུགས་ཤིག་ཟིན་བསྡད་ཀྱི་འདུག་བ། རེད་བ། བྱས་ཙང་ཀ་ང་དེ་ཚོར་བ་ཙམ་གྱིས་གང་ལྟར་བོད་རྒྱ་ཆེ་མི་མང་དེ་ཡི་དེ་གི་བློ་བཞག་ས་རུ་ཞིག་དང་ག་དུས་ཡིན་ནའི་ཅིག་རེ་བ་རྒྱག་ས་ཞིག་ཡོད་བསྡད་པ་ཅིག་གི། ཨེ་ནི། ང་ཚོ་བོད་པའི་རིག་གཞུང་འདི་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་རིག་གཞུང་ཅིག་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་ཅིག་སྤོབས་པ་བྱས་ནས། ཨ་ནི། དཔེར་ན་ང་ཚོ་བཙན་བྱོལ་བ་ཆ་བཞག་ནས་ད་ང་ཚོ་ལུང་པ་བྲལ་བཙན་བྱོལ་བ་བྱས་ནས་ད་ཡིན་བསམ་པའི་སེམས་ཞུམ་མི་དགོས་པ། ང་ཚོ་རིག་གཞུང་གཏིང་ཟབ་ཅིག་ང་ཚོ་ཡོད་རེད། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་ཅིག་ཡོང་གི་རེད་བསམ་པ་ཅིག་གིས་སྤོབས་པ་བྱས་བྱས། ཤེས་སོང་ཨ། ཨོ། བསམ་བློ་འདི་འཁྱེར་གྱི་ཡིན་ན། ངའི་ངོས་ནས་འོ་ད་ག་ཡིན། ང་དེ་ད་སྤོ་བོ་ཆགས་པ་རེད་ད། ལོ་80། ག་རེ་86རེད་ 87ཡིན་ན་ཅིག་སླེབས་བསྡད་ཡོད་རེད། རེད་བ། རེད་དེ་ཡིན་ནའི་ང་ཨ་ད་ཕ་ཚོ་བས་ཕལ་ཆེར་ལོ་100ད་བསྡད་ཐུབ་ཡག་ཅིག་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེ་གི་ཡོད། ངས་ཞེ་པོ་བའི་ལུས་པོའི་ཐོག་ནས་གལ་བྱེད་ཐུབ་ཡག་གལ་ཡོད་མ་རེད་དེ། ཡིན་ནའི་བོད་པའི་སེམས་ཤུགས་ཟིན་མཁན་ཅིག་ངའི་མི་ཚེ་འདི་གལ་ཆེན་པོ་འདུག་ག་ཤེས་སོང་ཨ། དེ་རིང་གི་གསུང་ཆོས་དེའི་སར་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཉེ་ཆར་ཕྱི་ཚེས་21ཉིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་ཐུབ་པའི་གཏམ་བཟང་སྙན་སེང་བསྒྲོན་པ་དང་ཆབས་ཅིག་དེའི་ཐད་བོད་མིའི་སྒྲིག་འཛུགས་ལྷན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་རིགས་སྤྱི་མཐུན་ཚོགས་པ་བཅས་བརྒྱུད་མང་ཚོགས་ནས་ཤུགས་རྒྱ་ཆེར་བསྐྱོན་ཡོད་པའི་གྲུབ་འབྲས་ཡིན་སྐོར་ཡང་སྙན་སེང་བསྒྲོན་སོང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཁྲིམས་གཞི་འདི་ལ་མཚན་རྟགས་བཀོད་པ་འདིའི་འོག་ལ། ཨ་མི་རི་ཀའི་མི་མང་ས་ཡ་མང་པོ་ཞིག་ལ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་དཀའ་སྡུག་འདི་དག་སེལ་ཐབས་སུ་དམིགས་པའི་ཛ་དྲག་རོགས་དངུལ་དེ་དག་དུས་ཐོག་ཏུ་རག་རྒྱུ་ཡིན་པ་དང་། ཕྱོགས་མཚུངས། ཨ་མི་རི་ཀའི་གཞུང་གི་ཁྲིམས་གཞི་འདིའི་འོག་ལ་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདི་ཁྲིམས་ཡིག་ཏུ་གཏན་འབེབས་གནང་ཡོད་པ་རེད། 2020ཐམ་པའི་ཁྲིམས་ཡིག་གཏན་འབེབས་གནང་བ་འདི་ནི་2002ཀྱི་ལོ་ལ་གཏན་འབེབས་གནང་པའི་ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་འདི་ལ་ནང་དོན་ཁ་སྣོན་གནང་བ་དང་རྒྱབ་སྐྱོར་བསྐྱར་བཅོས་གནང་བ་ཞིག་ཀྱང་ཡིན་པ་རེད། ད་རེས་ཉེ་ཆར་ཕྱི་ཟླ་12ཀྱི་ཚེས་27རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་སྒོར་དུང་ཕྱུར་900ལྷག་ཙམ་ཞིག་གནས་པའི་ཏོག་དབྱིབས་ནད་རིམས་ངལ་སེལ་གྱི་རོགས་དངུལ་གྱི་ཁྲིམས་འཆར་དང་། དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཁྲིམས་འཆར་དེར་མཚན་རྟགས་བཀོད་གནང་བའི་ཐོག་ནས། ཨ་མི་རི་ཀའི་ནང་ལ་མི་མང་ས་ཡ་མང་པོ་འཚོ་རྟེན་ལས་ཀ་ཤོར་བ་རྣམས་ལ་དགོས་ངེས་ཀྱི་རོགས་དངུལ་ཐོབ་རྒྱུ་དང་། ཨ་མི་རི་ཀའི་དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཁྲིམས་གཞིའི་འོག་ལ་དབུས་གཞུང་གི་ལས་ཁུངས་ཁག་ལས་མཚམས་འཇོག་མི་དགོས་པ་སོགས་ཀྱི་དགེ་མཚན་ཆེན་པོ་བྱུང་ཡོད་པ་རེད། གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱིས་ཏོག་དབྱིབས་ངལ་སེལ་དང་དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིར་སྲིད་འཛིན་གྱི་མཚན་རྟགས་ཀྱི་ཆེད་དུ་སྙན་འབུལ་ཞུས་ཡོད་ཀྱང་། སྲིད་འཛིན་ཌོ་ནལ་ཊམ་གྱིས་དཀའ་སྡུག་འཕྲད་བཞིན་པའི་མི་མང་ཚོ་ལ་ཏོག་དབྱིབས་ངལ་སེལ་གྱི་རོགས་དངུལ་དེ་ཨ་སྒོར་600ཐམ་པའི་ཚད་གཞི་འདི་ནི་དགོད་བྲོའི་གནས་ཚུལ་ཞིག་རེད་ཅེས་སྐྱོན་བརྗོད་གནང་སྟེ། མི་མང་ལ་རོགས་དངུལ་དེ་དག་ཨ་སྒོར་2000གྱི་བར་དུ་མང་དུ་གཏོང་དགོས་ལུགས་གསུངས་ཏེ། ཁྲིམས་འཆར་དེ་ལ་མཚན་རྟགས་བཀོད་མེད་པ་རེད། འོན་ཀྱང་རེས་གཟའ་ཉི་མའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས་ཁྲིམས་འཆར་དེ་ལ་མཚན་རྟགས་བཀོད་གནང་བ་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་དེ་སྔོན་ནས་མི་མང་རྣམས་ལ་ཨ་སྒོར་2000རེ་སྤྲོད་རྒྱུའི་གྲོས་གཞི་འདི་ལ་རྒྱབ་སྐྱོར་གནང་ཡོད་པ་ལྟར། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོར་གྲོས་ཚོགས་འོག་མ་རྒྱས་འཛོམས་ཀྱིས་མི་མང་ལ་ཨ་སྒོར་2000གྱི་ཁྲིམས་འཆར་འདི་ལ་མང་མོས་རྒྱབ་སྐྱོར་གྱིས་གཏན་འབེབས་གནང་བ་མ་ཟད། ཨ་སྒོར་ཐེར་འབུམ་740གནས་པའི་ཨ་མི་རི་ཀའི་རྒྱལ་སྲུང་ཁྲིམས་འཆར་དེར་ཡང་གྲོས་ཚོགས་ཀྱི་འཐུས་མི་གསུམ་ཆ་གཉིས་ལྷག་གིས་མང་མོས་རྒྱབ་སྐྱོར་གནང་པའི་རྐྱེན་གྱིས། སྲིད་འཛིན་གྱིས་དམིགས་བསལ་སྐུ་དབང་གི་ཐོག་ནས་གྲོས་ཆོད་དེ་ཕྱིར་སློག་གཏོང་ཐབས་དཀའ་བར་གྱུར་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། གྲོས་ཚོགས་གོང་མས་ཀྱང་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཁྲིམས་འཆར་འདིའི་ཐོག་ལ་འོས་བསྡུ་གནང་འཆར་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་མང་མོས་རྒྱབ་སྐྱོར་དང་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བཀོད་པའི་ཨ་མི་རི་ཀའི་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཁྲིམས་གཞི་འདིའི་ཁོངས་སུ་2020ཐམ་པའི་ཨ་མི་རི་ཀའི་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཡང་ཁྲིམས་ཡིག་ཏུ་གཏན་འབེབས་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱིས་ཁྲིམས་ཡིག་འདི་ནི་ཨ་མི་རི་ཀའི་གཞུང་གིས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་བསྐྱར་བརྗོད་གནང་པའི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། འདི་ལོ་2020ཐམ་པའི་ཨ་མི་རི་ཀའི་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་འདི་ནི་2002ཀྱི་ལོ་ལ་གཏན་འབེབས་གནང་པའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་འདིའི་ནང་དོན་ལ་ཁ་སྣོན་དང་ཁྲིམས་གཞིར་རྒྱབ་སྐྱོར་བསྐྱར་བརྗོད་གནང་བ་ཞིག་ཡིན་པ་རེད། འདི་ལོའི་ཁྲིམས་ཡིག་འདིའི་ནང་དོན་གལ་ཆེན་ཁག་གི་ཁོངས་སུ་ཨ་མི་རི་ཀའི་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་གཙོས་པའི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་དེ་ནི་སྔར་རྒྱུན་ལམ་སྲོལ་ལྟར་རྒྱུན་འཛིན་བྱེད་དགོས་པ་དང་། འདིའི་ཐོག་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཚུལ་དེར་ཨ་མི་རི་ཀས་ངོས་ལེན་བྱེད་རྒྱུ་མིན་པའི་ལངས་ཕྱོགས་དེ་བསྐྱར་བརྗོད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011གི་ཕྱི་ཟླ་9པའི་ཚེས་24ཉིན་མོ་སྐུའི་ཡང་སྲིད་ཕེབས་ཕྱོགས་དང་ངོས་འཛིན་ཞུ་ཕྱོགས་སོགས་ཀྱི་ཐོག་ལ་དགོངས་གཞིའི་བརྒྱུད་རིམ་ཆ་ཚང་བ་ཞིག་གསལ་སྟོན་གནང་བ་འདི་ལ་ཨ་མི་རི་ཀའི་གཞུང་གིས་ངོས་འཛིན་བྱ་རྒྱུ་ཡིན་པ་སོགས་ཀྱི་གནད་དོན་ཞིབ་ཕྲ་ཞིག་འཁོད་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གཞུང་གི་2020ཐམ་པའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་འདིའི་ནང་ལ། བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ལ་བསྔགས་བརྗོད་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་བོད་མི་ཡོངས་ལ་དོན་དམ་གྱི་རང་སྲིད་རང་སྐྱོང་གི་ཐོབ་ཐང་རྩོད་སྒྲུབ་གནང་རྒྱུ་དང་། དམངས་གཙོའི་ལམ་ལུགས་ལྡན་པའི་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་སྒྲིག་འཛུགས་ཤིག་གཏན་འབེབས་གནང་བ་འདི་ནི་འཛམ་གླིང་ཡོངས་ཁྱབ་ཏུ་གནས་པའི་བོད་མི་རྣམས་ཀྱི་ཐུན་མོང་མངོན་འདོད་མཚོན་པའི་སྒྲིག་འཛུགས་ཤིག་ལ་ངོས་འཛིན་དང་། སྲིད་སྐྱོང་ནི་དེའི་འགོ་ཁྲིད་ཡིན་པར་ངོས་འཛིན་དགོས་པ་སོགས་ཀྱི་གནད་དོན་གསར་པ་ཁག་ཅིག་ཁ་སྣོན་གནང་ཡོད་པ་རེད། མཐའ་དོན་དུ་2020ཐམ་པའི་ཨ་མི་རི་ཀའི་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་གཏན་འབེབས་ཡོང་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་དབུ་ཁྲིད་ཀྱི་འོག་ལ་བོད་མིའི་སྒྲིག་འཛུགས་དང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་གནས་སྡོད་བོད་མི་ཡོངས་ཀྱིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་རྒྱབ་སྐྱོར་ཐོབ་རྒྱུར་འབད་བརྩོན་རྒྱུན་སྲིང་གནང་བའི་གྲུབ་འབྲས་ཤིག་ཡིན་པར་བོད་མི་ཡོངས་ཀྱིས་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་མི་སྣ་12ཐའེ་ཝན་གྱི་ནང་ལ་སྐྱབས་བཅོལ་དུ་བྲོས་ཐབས་བྱས་པའི་རྐྱེན་གྱིས། དེ་རིང་རྒྱ་ནག་གི་ལྷོ་ཕྱོགས་གྲོང་ཁྱེར་ཧྲེན་ཀྲེན་དུ་ཁྲིམས་བཤེར་བྱེད་འགོ་ཚུགས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་གིས་དམངས་གཙོ་དོན་གཉེར་བ་འདི་དག་ནི་རྒྱ་ནག་གི་བཙན་གནོན་གྱི་འོག་ནས་བྲོས་བྱོལ་དུ་འགྲོ་མཁན་རེད་ཅེས་གསུངས་ཏེ། ཁོང་ཚོ་གློད་གྲོལ་གཏོང་དགོས་ཞེས་གསུངས་ཡོད་པ་སོགས་ཀྱི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཧོང་ཀོང་གི་ཞི་བའི་ངོ་རྒོལ་ལས་འགུལ་གྱི་ནང་དུ་མཉམ་ཞུགས་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་ནས་འཛིན་བཟུང་བྱེད་སྲིད་པའི་བློ་འཚབ་ཀྱི་འོག་ལ། ད་ལོའི་སྤྱི་ཟླ་8པའི་ནང་ཧོང་ཀོང་ནས་ཐའེ་ཝན་ལ་བྲོས་བྱོལ་དུ་འགྲོ་ཐབས་བྱེད་པའི་སྐབས་སུ། རྒྱ་ནག་གཞུང་གི་མཚོ་ཐོག་གི་སྲུང་དམག་ནས་འཛིན་བཟུང་བྱས་པའི་ལོ་ན་16ནས་30ཐམ་པ་བར་གྱི་ཧོང་ཀོང་གི་གཞོན་སྐྱེས་12ཀྱི་ནང་ནས་10ལ་གཟའ་ཟླ་བའི་ཉིན་མོ་ཧྲེན་ཀྲེན་གྱི་ཡན་ཐན་ས་ཁུལ་གྱི་ཁྲིམས་ཁང་ནང་དུ་ཁྲིམས་ཞིབ་བྱེད་འགོ་ཚུགས་ཡོད་པ་རེད། ཧོང་ཀོང་གི་གཞོན་སྐྱེས་12ཀྱི་གནས་སྟངས་ལ་དོ་སྣང་དང་། ཁོང་ཚོ་གློད་གྲོལ་ཡོང་རྒྱུར་ལས་འགུལ་སྤེལ་མཁན་ཚོས་གསུངས་གསལ་བྱས་ན། སྤྱི་ཟླ་12པའི་ཚེས་25ཉིན་མོ་ནང་མི་བདུན་ལ་རྒྱ་ནག་གཞུང་ནས་གཏན་འབེབས་བྱས་པའི་ཁྲིམས་རྩོད་པ་ཟེར་བའི་ཁྲིམས་ཐོག་གི་བརྡ་ཁྱབ་ཞིག་འབྱོར་ཡོད་ཀྱང་། ནང་མི་གཞན་ལ་བརྡ་ཁྱབ་སོགས་གང་ཡང་འབྱོར་མེད་པ་དང་། ཡང་ཁོང་ཚོའི་ནང་ནས་གཉིས་ནི་ལོ་ན་18ཟིན་མེད་པའི་རྐྱེན་གྱིས་ཁྲིམས་ཁང་དུ་ཁྲིད་མེད་པ་སོགས་ཀྱི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། ཡང་དེའི་བར་ན་རྒྱ་ནག་གཞུང་ནས་ད་ལོའི་སྤྱི་ཟླ་2པའི་ནང་ཝུ་ཧན་ནང་དུ་ཁྱབ་བཞིན་པའི་ཏོག་དབྱིབས་རིམས་ནད་སྐོར་གྱི་གནས་ཚུལ་ཐད་ཀར་ཤེས་རྟོགས་ཀྱི་ཆེད་དུ། ཝུ་ཧན་གྱི་ནང་དུ་བསྐྱོད་དེ་མང་ཚོགས་ལ་གནས་ཚུལ་དངོས་བཅར་འདྲི་ཞུས་ཏེ། སྤྱི་ཚོགས་དྲ་རྒྱའི་ཐོག་ལ་བརྙན་ཐུང་སོགས་ཐད་གཏོང་གིས་གནས་ཚུལ་སྤེལ་མཁན་ཧྲང་ཧའེ་གི་ཁྲིམས་རྩོད་པ་ཟུར་པ་ཀྲང་ཀྲེན་ལ་ལོ་4བཙོན་འཇུག་གི་ཁྲིམས་ཆད་བཅད་ཡོད་པ་རེད། ཀྲང་ཀྲེན་གྱི་ཆེད་དུ་དག་འབུད་བྱེད་མཁན་ཐོབ་ཐང་རྩོད་ལེན་པའི་ཁྲིམས་རྩོད་པ་ཀྲང་ཁ་ཁ་གིས་ཁྲིམས་ཁང་ནས་ཆུ་ཚོད་3ཙམ་རིང་ཁྲིམས་ཞིབ་བྱས་པའི་རྗེས་ལ་ནག་ཉེས་ཡོད་པའི་ཐག་གཅོད་ཀྱིས་ལོ་4བཙོན་འཇུག་གི་ཁྲིམས་ཐག་དེ་མ་ཐག་པ་བཅད་སོང་ཅེས་བརྗོད་ཡོད་པ་དང་། ཡང་ཁྲིམས་ཞིབ་ཀྱི་སྐབས་སུ་ཟླ་བ་5ཙམ་ཞིག་ཟས་བཅད་ངོ་རྒོལ་བྱས་པའི་ཀྲང་ཀྲེན་གྱི་གཟུགས་པོའི་གནས་སྟངས་ནི་ཧ་ཅང་སྐྱོ་པོ་ཡོད་ཀྱང་། ཁྲིམས་ཞིབ་ཀྱི་སྐབས་སུ་ངོ་རྒོལ་དང་ནག་ཉེས་ལ་ཁས་ལེན་མེད་པའི་རྣམ་འགྱུར་སྟོན་རྒྱུའི་ཆེད་དུ། སྐད་ཆ་ཚིག་གཅིག་ཀྱང་མ་བཤད་པར་བསྡད་སོང་ཅེས་འགྲེལ་བརྗོད་དང་། ཡང་ཁྲིམས་རྩོད་པ་གཞན་རེན་ཆན་ཉུང་གིས། 虽然我最担心的就是他这么坚定的一个人， ཀྲང་ཀྲེན་གྱིས་ཁྲིམས་ཁང་གི་ནང་དུ་ཡང་རང་ཉིད་ལ་ནག་ཉེས་མེད་པ་ཞིག་ཡིན་པའི་ཨུ་ཚུགས་ཀྱི་རྣམ་འགྱུར་ཤུགས་ཆེ་ལྡན་པ་དེ་ལ་ང་ཚོ་ཧང་སངས་པ་དང་། ངའི་བསམ་པར་ཁོང་ནས་མུ་མཐུད་དེ་ཟས་བཅད་ངོ་རྒོལ་བྱེད་སྲིད་པས། ཁོང་གི་བདེ་ཐང་ལ་ང་ཚོར་བློ་འཚབ་ཆེན་པོ་འདུག་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། འདི་ལོའི་འགོ་སྟོད་དུ་ར་ཤི་ཡའི་གཞུང་གིས་ཏོག་དབྱིབས་ནད་རིགས་སྔོན་འགོག་གི་སྨན་ཁབ་གསར་བཟོ་བྱེད་རྒྱུའི་འགྲན་བསྡུར་འདིའི་ནང་ལ་ཁོང་ཚོ་སྔོན་སྐྱོད་ཀྱིས་རྒྱལ་ཁ་ཐོབ་ཡོད་ཅེས་བརྗོད་ཀྱི་ཡོད་ཀྱང་། ད་ཆ་ར་ཤི་ཡ་གཞུང་གིས་སྔོན་འགོག་སྨན་ཁབ་གསར་བཟོ་བྱས་པ་དེ་དག་གི་ཕན་ནུས་དང་བདེ་འཇགས་ཀྱི་སྐོར་ལ་མང་ཚོགས་ལ་ཡིད་ཆེས་སྐྱེ་ཐབས་སུ་དཀའ་ངལ་འཕྲད་བཞིན་པའི་སྐོར་ལ་ཀུན་བཟང་རིག་འཛིན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་རྒྱུར་ར་ཤི་ཡའི་ཡུལ་སྡེ་མི་མང་ལ་སྨན་ཁབ་རྒྱག་འགོ་བཙུགས་ཡོད་པ་དང་། སུ་པུ་ཏནིག་5ནི་ཏོག་དབྱིབས་ནད་ཡམས་ཆེད་སྨན་ཁབ་བཟོས་པ་ཐོག་མ་དེ་ཡིན་ལུགས་ར་ཤི་ཡའི་དཔོན་རིགས་ཚོས་འགྲེལ་བརྗོད་བྱེད་བཞིན་ཡོད་པ་དང་། སྨན་ཁབ་དེའི་ནུས་པ་90%ཟིན་གྱི་ཡོད་ལུགས་བཤད་ཀྱི་ཡོད་པ་རེད། སྨན་ཁབ་དེ་ཐོབ་མཁན་ཚོས་འགྲེལ་བརྗོད་བྱེད་དོན་ལ། Мы на своём примере. དཔེ་མཚོན་འདིའི་ཐོག་ནས་སྨན་ཁབ་དེ་དགོས་གལ་ཡོད་པ་ཞིག་དང་། ང་ཚོ་སྨན་ཁབ་བཟོ་ཐུབ་མཁན་ཐོག་མ་དེ་ཡིན་པ་གསལ་སྟོན་བྱེད་ཀྱི་ཡོད་རེད། ད་ཕན་ར་ཤི་ཡའི་མི་མང་ས་ཡ་3ལ་ནད་གཞི་དེ་འགོས་ཡོད་པ་དང་། མི་མང་སྟོང་ཕྲག་50ཙམ་ནད་གཞི་འདིའི་རྐྱེན་པས་འདས་གྲོངས་སུ་གྱུར་ཡོད་པ་སོང་། སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གྱིས་ཡུལ་དེའི་མི་མང་ཡོངས་ལ་སྨན་ཁབ་དེ་རྒྱག་དགོས་པའི་བཀོད་ཁྱབ་བཏང་ཡོད་པ་རེད། ཡུལ་དེའི་སྨན་ཁང་ནང་ལས་ཀ་བྱེད་མཁན་འཕྲོད་བསྟེན་ལས་མི་ཚོར་སྨན་ཁབ་དང་པོ་དེ་ཐོབ་ཀྱི་ཡོད་པ་དང་། དེའི་རྗེས་སུ་ལོ་ན་60ཡན་གྱི་ར་ཤི་ཡའི་མི་མང་ཚོར་སྨན་ཁབ་རྒྱག་རྒྱུའི་འཆར་གཞི་ཡོད་པ་རེད། དེ་ཚོའི་ཁོངས་སུ་སྲིད་འཛིན་པུ་ཏིན་ཡང་ཚུད་ཡོད་པ་དང་། ད་ཕན་ཡུལ་དེའི་མི་མང་འབུམ་གསུམ་ཙམ་ལ་སྨན་ཁབ་དེ་བརྒྱབ་ཟིན་ཡོད་པ་རེད། История медицины учит нас тому, что མི་མང་ཡོངས་ལ་སྨན་ཁབ་བརྒྱབ་ཐུབ་པ་ཡིན་ན། འགོས་ནད་ཚབས་ཆེ་ཤོས་དེ་ཚོ་ཡང་ང་ཚོས་བཏུལ་ཐུབ་ཀྱི་ཡོད་པ་དེ་སྨན་བཅོས་ཀྱི་ལོ་རྒྱུས་ཐོག་ནས་ཤེས་རྟོགས་ཡོང་གི་ཡོད་རེད། ཐེངས་འདིའི་གནས་སྟངས་དེ་ཡང་གཅིག་མཚུངས་རེད། མི་མང་ཚོར་སྨན་ཁབ་གང་མྱུར་རྒྱག་ཐུབ་པ་དེ་ཚོས་ཀྱིས་ང་ཚོའི་གནས་སྟངས་ཇེ་བཟང་དུ་འགྲོ་གི་རེད། འོན་ཏེ་འགའ་རེ་ཡིས་སྨན་ཁབ་འདི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པའི་དམིགས་ཡུལ་དེ་ཚན་རིག་ལས་ལྷག་པའི་ཆབ་སྲིད་དང་འབྲེལ་བ་ཡོད་པའི་དོགས་གཞི་བྱེད་ཀྱི་ཡོད་པ་རེད། དཔེར་ན། སྨན་ཁབ་འདི་ཚོད་ལྟ་བརྒྱུད་རིམ་གསུམ་པ་དེ་མ་བྱས་པའི་སྔོན་ལ། ར་ཤི་ཡ་ནུབ་ཕྱོགས་རྒྱལ་ཁབ་ཁག་ལས་ཀྱང་སྨན་ཁབ་སྔོན་ལ་བཟོ་ཐུབ་ཡོད་པ་དྲིལ་བསྒྲགས་བྱས་ཡོད་རེད་ཅེས། སྨན་ཁབ་འདིར་སྐྱོན་བརྗོད་བྱེད་མཁན་ཚོས་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཉེ་དུས་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་ཞིག་གི་ནང་། སྨན་ཁབ་འདིའི་ཐད་མི་མང་ཁྲོད་ལ་བསམ་ཚུལ་མ་འདྲ་བ་བྱུང་བཞིན་ཡོད་པ་རེད། Не надо. ངས་སྨན་ཁབ་འདི་རྒྱག་གི་མེད། ར་ཤི་ཡ་མི་མང་མང་པོས་སྨན་ཁབ་འདི་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། Да, конечно, я буду делать ཡིན་དང་ཡིན། ངའི་ནང་མི་དང་གྲོགས་མོ། དེ་ག་ནང་བཞིན་ལས་རོགས་ཚོ་སྲུང་སྐྱོབ་བྱ་རྒྱུར་ངས་སྨན་ཁབ་འདི་རྒྱག་གི་ཡིན། Те, кому важно здоровье, རང་ཉིད་ཀྱི་འཕྲོད་བསྟེན་གལ་ཆེན་པོ་བརྩི་མཁན་ཚོས་སྨན་ཁབ་རྒྱག་གི་རེད། མ་བརྩི་མཁན་ཚོས་རྒྱག་གི་མ་རེད། ཁོང་ཚོའི་བསམ་བློ་ལ་འགྱུར་བ་བཏང་ཐུབ་ཐབས་ཡོད་མ་རེད། དྲི་ཚིག་ཆེ་བ་གཅིག་ནི། ར་ཤི་ཡས་སྨན་ཁབ་ས་ཡ་མང་པོ་བཟོ་སྐྲུན་ཐུབ་མིན་དང་། སྨན་ཁབ་གང་བཟོས་པ་དེ་ཚོ་མི་མང་ལ་བགོ་འགྲེམས་ཐུབ་མིན་དེ་ཡིན་པ་རེད། དེ་ག་ནང་བཞིན་སྨན་ཁབ་འདི་མ་བརྒྱབ་པའི་གོང་དང་བརྒྱབ་ཚར་བའི་རྗེས་སུ། དུས་ཡུན་རིང་ལོས་ཆང་རག་སྤང་དགོས་མིན་གྱི་ལམ་སྟོན་མ་འདྲ་བ་ཡོད་པའི་རྐྱེན་གྱིས། མི་མང་ཁྲོད་ལ་སྨན་ཁབ་བགོ་འགྲེམས་བྱེད་ཕྱོགས་ཐད་ལ་དཀའ་ངལ་འཕྲད་བཞིན་ཡོད་པ་རེད། འོན་ཏེ་ཟླ་བ་འདིའི་ནང་དབྱིན་ཇིའི་སྨན་བཟོ་ལས་ཁང་ཨེ་སི་ཏྲ་ཛེ་ནི་ཁ་ཡིས་ར་ཤི་ཡ་དང་མཉམ་ལས་བྱས་ཏེ། ཨེ་སི་ཏྲ་ཛེ་ནི་ཁ་ཡི་སྨན་གྱི་ནུས་པ་ཆེ་རུ་གཏོང་ཐབས་བྱེད་ཀྱི་ཡིན་ཞེས་ཁས་ལེན་བྱས་ཡོད་པ་རེད། འདི་ནི་ར་ཤི་ཡའི་སྨན་ཁབ་ཀྱི་ནུས་པར་གདེང་འཇོག་ཐོབ་པ་གལ་ཆེན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། གནས་སྟངས་འདི་རིགས་ཐོག་ནས་ར་ཤི་ཡ་མི་མང་ཚོ་ཏོག་དབྱིབས་ནད་དུག་ནས་སྲུང་སྐྱོབ་ཐུབ་རྒྱུའི་ཐབས་ལམ་ཉག་གཅིག་དེ་སུ་པུ་ནིག་5་ཡིན་པའི་ཡིད་ཆེས་གསར་བ་བསྐྲུན་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱི་ནང་ལ་འདི་ལོ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་དཔལ་འབྱོར་གྱི་ཐོག་ལ་ཉམས་རྒུད་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་དང་དུས་མཉམ་དུ་དམངས་གཙོ་དོན་གཉེར་ཅན་མི་རབས་ན་གཞོན་ཚོས་རྒྱལ་རྒྱུད་སྲིད་དབང་ལམ་ལུགས་དང་ད་ག་ནང་བཞིན་སྤྱི་ཚོགས་དང་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་གཏོང་དགོས་པའི་ལས་འགུལ་ཞིག་སྤེལ་བཞིན་པ་དེ་ཉིད་ཀྱིས་རྒྱལ་ཁབ་འདིའི་སྤྱི་ཚོགས་དེ་ཁག་གཉིས་སུ་ཁ་གྱེས་པའི་དཀའ་ངལ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། ཡུལ་སྐོར་སྤྲོ་གསེང་གི་ས་གནས་རང་བྱུང་སྔོ་ལྗང་ལྡན་པའི་རྒྱ་མཚོའི་མཚོ་ཁ་འདི་ནི་ཐའི་ལེན་ཡུལ་འདིའི་གཅེས་ནོར་ཁྱད་པར་ཅན་དེ་ཡིན་པ་རེད། ཡིན་ན་ཡང་འདི་ལོ་2020་ཐམ་པའི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཧ་ཅང་ཉུང་དུ་ཕྱིན་ཡོད་པ་རེད། ཡུལ་སྐོར་སྤྲོ་འཆམ་གྱི་ཚོང་ལས་འདི་ནི་ཐའི་ལེན་ཡུལ་འདིའི་དཔལ་འབྱོར་གྱི་ཡོང་འབབ་གཙོ་བོ་དེ་ཡིན་པ་རེད། འདི་ལོ་ཕྱི་རྒྱལ་གྱི་ཡུལ་སྐོར་བ་ཡོང་མཁན་མེད་པའི་རྐྱེན་གྱིས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་གྱོང་གུན་ཆེན་པོ་བྱུང་ཡོད་པ་རེད། ཐའི་ལེན་གྱིས་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་ཉིན་གྲངས་14འི་རིང་ལ་ཟུར་འགོག་བྱས་ཏེ་མགྲོན་འབོད་བྱེད་ཀྱི་ཡོད་ཀྱང་། འདི་ལོ་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་སྟོང་ཕྲག་འགའ་ཞིག་མ་གཞི་བྱུང་མེད་པ་རེད། སྔ་ལོ་ཡུལ་འདིའི་ནང་ལ་ཡུལ་སྐོར་སྤྲོ་འཆམ་པ་མི་གྲངས་ས་ཡ་40་ལྷག་ཙམ་ཞིག་བྱུང་ཡོད་པ་རེད། ཐའི་ལེན་ཡུལ་འདིའི་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཚོའི་ཆེད་དུ་ཀོ་གྲུའི་སྤྲོ་གསེང་གི་ཚོང་ལས་བྱེད་མཁན་ཚོར་དམིགས་བསལ་གྱི་གྱོང་གུན་ཆེན་པོ་བྱུང་ཡོད་པ་རེད། ཨ་ནན་ནི་སུ་ཆོན་གྱིས་བརྗོད་དོན། གལ་སྲིད་ལོ་རྗེས་མའི་དུས་དཀྱིལ་ཙམ་གྱི་ནང་ལ་ཏོག་དབྱིབས་ནད་རིམས་དེ་མེད་པ་མ་ཆགས་པ་ཡིན་ན། ཡུལ་སྐོར་སྤྲོ་འཆམ་པའི་ཚོང་ལས་ཀྱི་ནང་ལ་ཡོད་པའི་ངའི་ནང་མི་དང་ཉེ་གྲོགས་ཚོ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། འདི་ལོ་ཐའི་ལེན་ཡུལ་གྱི་དཔལ་འབྱོར་གྱི་ཐོག་ལ་6%་ཙམ་གྱི་ཉམས་རྒུད་ཡོང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པར་བརྟེན། འཚོ་རྟེན་ལས་ཀ་ཤོར་མཁན་ཇེ་མང་དུ་འགྲོ་རྒྱུ་དང་། དཔལ་འབྱོར་འབྲིང་རིམ་སྤྱི་ཚོགས་དེ་དངུལ་བུན་གྱི་དཀའ་ངལ་གྱི་ནང་ལ་ལྷུང་ཉེན་ཡོད་པ་རེད། ཐའི་ལེན་གཞུང་གིས་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོའི་ཆེད་དུ་ཨ་སྒོར་ཐེར་འབུམ་46་གི་དངུལ་བུན་བླངས་ཡོད་ཀྱང་། ཐའི་ལེན་གྱི་མི་མང་ཚོ་ལ་ལོ་རྗེས་མའི་ནང་ལ་མ་གཏོགས་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་ཐོབ་རྒྱུའི་རེ་གཞི་མེད་པར་བརྟེན། གཞུང་གིས་དངུལ་བུན་དེ་དག་གིས་མང་ཚོགས་ཀྱི་དཀའ་ངལ་སེལ་ཐུབ་པའི་རེ་བ་དེ་ཙམ་མེད་པ་རེད། སི་ཡམ་འགྲུལ་འཁོར་བཟོ་ཚོང་ཁང་གི་བདག་པོ་གྷའི་ནན་ཐ་ན་གིས་བརྗོད་དོན། เพราะฉะนั้นการประมูลเนี่ย གལ་སྲིད་མི་མང་པོ་ཞིག་གིས་དངུལ་བུན་སྤྲོད་མ་ཐུབ་པའི་རྐྱེན་གྱིས་མོ་ཊ་བཙོང་གི་ཡོད་པ་ཡིན་ན། འདི་ནི་རྒྱལ་ཁབ་ཀྱི་དཔལ་འབྱོར་གནས་སྟངས་ཡག་པོ་མེད་པའི་རྟགས་མཚན་རེད། มีปัญหาทางด้านหนี้ འདི་ལོ་ཐའི་ལེན་ཡུལ་འདིའི་ནང་ལ་དཔལ་འབྱོར་དཀའ་ངལ་དང་མཉམ་དུ་སྲིད་དོན་གྱི་དཀའ་རྙོག་ཞིག་ཀྱང་འཕྲད་བཞིན་པ་རེད། དམངས་གཙོ་དོན་གཉེར་ཅན་མི་རབས་ན་གཞོན་ཚོས་འགོ་ཁྲིད་པའི་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་གིས་ད་ལྟའི་གཞུང་སྲིད་སྒྲིག་འཛུགས་འདི་དགོངས་ཞུ་བྱེད་དགོས་པ་དང་། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལ་དྲག་པོའི་དམག་སྡེ་ཡི་ཐེ་གཏོགས་ཤུགས་རྐྱེན་མེད་པ་བཟོ་རྒྱུར་རྩ་ཁྲིམས་གསར་པ་ཞིག་གཏན་འབེབས་བྱེད་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། དེ་ལས་ཀྱང་གལ་འགངས་ཆེ་བ་ཞིག་ལ་མི་མང་ཚོས་ཡུལ་འདིའི་ནང་ལ་སུ་ཞིག་གིས་ཀྱང་ཁ་གཏད་བྱེད་མི་ནུས་པ་དང་། འཛམ་གླིང་གི་ནང་ལ་རྒྱུ་ནོར་ཆེ་ཤོས་ཡིན་པའི་རྒྱལ་རྒྱུད་ཁྱིམ་ཚང་གི་ལམ་སྲོལ་འདི་ལ་བསྒྱུར་བཅོས་གཏོང་དགོས་པའི་སྐད་འབོད་བྱེད་ཀྱི་ཡོད་པ་རེད། ན་གཞོན་ཚོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། སྤྱི་ཚོགས་དྲ་རྒྱ་དང་གཏམ་བརྗོད་འཁྲབ་སྟོན་སོགས་བརྒྱུད་ནས། རྒྱལ་སྲིད་རྒྱུན་འཛིན་གྱི་ལམ་སྲོལ་འདི་ལ་བསྒྱུར་བཅོས་བཏང་ནས་རྩ་ཁྲིམས་ཀྱི་ཁྱབ་ཁོངས་སུ་འཇོག་དགོས་པའི་དགོས་འདུན་བཏོན་དགོས་པ་རེད། འོན་ཀྱང་སྲིད་གཞུང་གིས་ཡུལ་འདིའི་ནང་ལ་རྒྱལ་རྒྱུད་ཁྱིམ་ཚང་ལ་འཕྱ་སྨོད་བྱས་ན། ལོ་15འི་བཙོན་འཇུག་གི་ཁྲིམས་གཞི་འདིའི་འོག་ལ་མི་མང་ངོ་རྒོལ་བ་ཚོ་ལ་ཁྲིམས་འགལ་ཉེས་འཛུགས་བྱས་ཏེ་བཀག་སྡོམ་བྱེད་ཀྱི་ཡོད་པ་རེད། དམངས་གཙོ་དོན་གཉེར་བ་ཨ་ཏ་པོན་དུ་བཱད་ཐེ་བའི་མི་30་ལྷག་ཙམ་གྱི་ཐོག་ལ་གཞུང་གིས་རྒྱལ་པོར་འཕྱ་སྨོད་བྱས་པའི་ནག་ཉེས་གྱོད་འཛུགས་བྱས་ཡོད་ཀྱང་། ཁོང་གིས་ཁྲིམས་ཐོག་ནས་དམ་དྲག་བྱེད་ཚུལ་འདི་ཡིས་ངོ་རྒོལ་གྱི་མེ་ལྕེ་ཇེ་ཆེར་འགྲོ་རྐྱེན་དུ་འགྱུར་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཨ་ཏ་པོན་བུ་བཱད་ཀྱིས་བརྗོད་དོན། คงเป็นอาวุธสุดท้าย ང་ཚོའི་བདེན་པའི་སྐད་སྒྲ་འདི་ཞོད་འཇགས་གཏོང་རྒྱུར་གཞུང་གིས་ཁྲིམས་ལུགས་ཀྱི་ཐོག་ནས་དམ་དྲག་བྱེད་ཀྱི་ཡོད་ཀྱང་། ང་ཚོའི་ལས་འགུལ་འདི་ནི་སུ་ཞིག་གིས་ཀྱང་འགོག་ཐབས་མེད་པ་ཞིག་རེད། འོན་ཀྱང་ཐའི་ལེན་རྒྱལ་ཁབ་ཀྱི་སྤྱི་ཚོགས་འདི་ཁ་གཏད་ཕྱོགས་གཉིས་སུ་གྱུར་ཡོད་པས། རྒྱལ་རྒྱུད་ཁྱིམ་ཚང་ལ་དགའ་ཞེན་ཅན་ཚོས་ཆབ་སྲིད་བསྒྱུར་བཅོས་ཀྱི་ལས་འགུལ་འདིའི་ནང་ལ་རྒྱལ་པོའི་གནད་དོན་འདི་ཁྲིད་ཐབས་བྱེད་རྒྱུ་འདི་ནི་འོས་འཚམ་ཞིག་མ་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཐའི་ལེན་རྒྱལ་ཁམས་ཀྱི་ཆབ་སྲིད་དབང་སྒྱུར་གྱི་སྒྲིག་འཛུགས་འདིའི་ནང་ལ་གོ་གནས་མཐོ་ཤོས་འདི་ནི་རྒྱལ་པོ་མ་ཧཱ་བ་ཇི་ར་ལོང་ཀོན་ཡིན་པ་དང་། ཁོང་གི་མངའ་འོག་ཏུ་དྲག་པོའི་དམག་སྡེ་དང་བཟོ་ཚོང་བདག་གཉེར་བ་ཚོ་དང་རྙིང་ལུགས་རྩ་འཛིན་པའི་མི་རབས་རྒན་པའི་གྲལ་རིམ་བཅས་ཀྱིས་རྒྱལ་པོར་གུས་བཀུར་ཞུ་གི་ཡོད་པ་རེད། རྒྱལ་རྒྱུད་སྲིད་དབང་ལ་དགའ་ཞེན་ཅན་ཚོས་རྒྱལ་པོ་མཆོག་ལ་འཕྱ་སྨོད་ཀྱི་གནས་ཚུལ་བརྒྱ་ཕྲག་སྐོར་ཞིག་བདེ་འཇགས་ཉེན་རྟོག་པར་ཉིན་ལྟར་སྙན་འབུལ་ཞུ་གི་ཡོད་པ་རེད། རྒྱལ་པོར་དགའ་ཞེན་ཅན་ནོ་པ་ཏོལ་པྲོམ་པ་སིད་ཀྱིས་བརྗོད་དོན། ཐའི་ལེན་ཡུལ་འདིའི་རྒྱལ་པོ་ནི་རྒྱལ་འབངས་མང་ཚོགས་ལ་རྒྱུན་རིང་ནས་གྲིབ་བསིལ་གྱི་བདེ་སྐྱིད་སྤྲོད་མཁན་ཤིང་སྡོང་ཆེན་པོ་ལྟ་བུ་ཞིག་ཡིན་པས། ང་ཚོའི་བདེ་སྐྱིད་ཀྱི་རྩ་བ་ཤིང་སྡོང་འདི་ལ་གནོད་སྐྱོན་བྱེད་རྒྱུའི་ཐོབ་ཐང་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། མཐའ་དོན་དུ་ཐའི་ལེན་རྒྱལ་ཁབ་འདི་བཞིན་ལྟ་ཚུལ་མི་འདྲ་བའི་སྤྱི་ཚོགས་ཀྱི་ཕྱོགས་གཉིས་སུ་ཁ་བྲལ་དུ་གནས་བཞིན་པའི་ངང་ལ། རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་ཆེན་པོ་འགྲོ་བཞིན་པའི་ངང་། རྒྱལ་ཁབ་འདི་བཞིན་འབྱུང་འགྱུར་དཀའ་ངལ་ཆེན་པོ་ཞིག་གི་ཕྱོགས་སུ་གྲ་སྒྲིག་བྱེད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོས་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། བཀྲ་ཤིས་བདེ་ལེགས།